ཞིག་བསྐོ་བཞག་བྱེད་དགོས་ཡོད་རེད། སེམས་ཆུང་དེ་རང་ཉིད་དུ་ཆགས་ཀྱི་རེད། དེ་ལས་སླ་པོ་དང་སེམས་ཁྲལ་མེད་པ་ཞིག་རེད། ཡིན་ནའི་ད་རེས་ང་ཚོ་ཚང་མ་ཏོག་ཙམ་ཐེ་ཚོམ་སྐྱེས་ནས་ཡོད། ད་ང་ཚོ་ཐོག་མ་ནས་འགོ་བཙུགས་ན་ག་འདྲ་འདུག་གནའ་སྔོན་མ་ང་ཚོའི་རྒྱལ་ཕྲན་ནང་སེང་གེ་ཅིག་ཡོད་པ་རེད། ཁོ་རང་ཧ་ཅང་སྟོབས་ཤུགས་ཆེན་པོ་དང་གཟི་བརྗིད་ཆེན་པོ་ཡོད་པ་རེད། ཁོའི་བུ་རྒྱལ་སྲས་སེང་ཆུང་ལགས་ཀྱིས་རྒྱལ་སྲིད་འཛིན་རོགས་ཡོད་རེད། ཡིན་ན་ཡང་ཁོ་སློབ་སྦྱོང་དང་གཟུགས་སྦྱོང་རིག་གནས་གང་ལ་ཡང་དེ་ཙམ་དོ་སྣང་མེད་ཅིང་། ཁོ་རང་པཱ་ལགས་ཀྱི་སྟོབས་ཤུགས་གཅིག་པུས་ཁོའི་སེམས་ནང་རྒྱལ་སྲིད་བཟུང་གི་ཡིན་ཤག་ཤག་བྱེད་ཀྱི་ཡོད། ཡིན་ནའང་ང་ཚོ་སྟོབས་ལྡན་པ་ཆེན་པོ་པཱ་ལགས་ཀྱི་སེམས་ནང་བསམ་བློ་མི་འདྲ་ཞིག་ཡོད་པ་དེ་ནི་ཁོའི་ལོ་རྒྱུས་ལ་འགྱུར་བ་འགྲོ་གི་ཡོད་པ་ཤེས་ཀྱི་ཡོད། ཡ། རྣམ་པ་ཚོ་ད་གཟིགས་མོ་ཚོ་ཞུ་རྒྱུ་ཡིན་ན། རྒྱལ་པོ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ངའི་རྒྱལ་སྲས་ལགས་ཁྱེད་རང་ད་ལྟ་ག་པར་ཕེབས་པ་ཡིན། ངའི་བུ་དང་ང་ད་ལྟ་རྒྱལ་ཁམས་ཀྱི་མཛེས་ལྗོངས་རོལ་བཞིན་ཡོད། གལ་སྲིད་ང་ཚོས་སེམས་ཅན་ནུས་ཤུགས་མེད་པ་དེ་འདྲ་མཐོང་ན་རྔོན་རྒྱབ་ཡ་ཡིན། ཨ་ལས་ལགས་སོ། དཔེ་ཡག་པོ་འདུག་ང་ཁྱེད་རང་གི་འགྲམ་དུ་གནས་ཚུལ་གལ་ཆེན་པོ་ཅིག་གྲོས་བསྡུར་བྱེད་པར་ཡོང་བ་ཡིན། དཀོན་མཆོག་མཁྱེན། ཁྱེད་རང་གི་སློབ་སྦྱོང་དང་ཡར་རྒྱས། བདེ་སྡུག་སྐོར་རེད་པ། གླེན་པའི་གནད་དོན་དེ་ཚོ། ཡ་ད་བྱེད་ཀྱི་མ་རེད། རང་ལབ་དང་ག་རེ་ལབ་ཡ་ཡིན། བཀའ་དྲིན་ཆེ་རྒྱལ་པོ་རིན་པོ་ཆེ། ང་ཁྱེད་རང་གི་རྒྱལ་སྲིད་དང་རྒྱལ་སྲས་ལ་བློ་འཚབ་སྐྱེ་གི་འདུག་གནས་ཚུལ་ཐབས་སྡུག་ཞིག་ཡོང་ཉེན་འདུག་ངོ་མ་གླེན་པ་རང་ཁ་བཙུམ། རང་གིས་སོ་སོ་ག་རེ་བཤད་ཀྱི་ཡོད་ཧ་གོ་གི་མི་འདུག་གས། དགོངས་འགལ་མེད་པ་ཞུ་རྒྱལ་པོ་རིན་པོ་ཆེ། ཡིན་ནའི་ངས་ག་རེ་བཤད་པ་དེ་ཞུ་གི་ཡོད། རྔོན་རྒྱག་ཡ་དང་གཟི་ཉམས་ངོམ་པའི་ཞོར་ལ་རྒྱལ་སྲས་ཀྱི་སློབ་སྦྱོང་དང་གཟུགས་སྦྱོང་རིག་གནས་ཁག་ལ་དོ་སྣང་མ་གནང་ན་ཁོ་རང་གི་མ་འོངས་པ་ལ་ལས་ངན་པ་ཞིག་བསྐྱོད་ཀྱི་རེད། ཧ་ཧ་ཧ། ང་རྒྱལ་པོ་རིན་པོ་ཆེ་དང་ཁོ་ཡང་ངའི་རྒྱལ་སྲས་གཅིག་པུ་དེ་རེད། ཁོ་ལ་བེད་སྤྱོད་མེད་པ་ཚང་མ་ག་རེ་བྱས་ནས་དགོས་རེད། དམངས་ལ་སོ་སོའི་རྒྱལ་པོ་དེ་ཤེས་ཡོན་ཅན་དང་སྤྱང་གྲུང་ལྡན་པ་ཅིག་དགོས་ཀྱི་འདུག་གལ་སྲིད་དེ་འདྲ་བྱས་ན་ཁོ་ཚོའི་དམངས་ཀྱི་བདེ་བ་སྒྲུབ་ཐུབ་པ་དང་ཁོ་ཚོ་དཀའ་ངལ་ནས་སྐྱོབ་ཐུབ་ཀྱི་རེད། ད་ཁྱེད་རང་དང་ཁྱེད་རང་གི་གླེན་པ་ཅང་ཞིག་ལབ་མི་དགོས། གལ་སྲིད་རྒྱལ་པོ་ཆགས་ཡ་ཆོས་ཉིད་རེད། དེ་ལ་སློབ་སྦྱོང་དགོས་ཡ་ཡོད་མ་རེད། ཨ་ནི་ངས་དམངས་ཀྱིས་སོ་སོའི་དཀའ་ངལ་སོ་སོས་སེལ་ཐབས་བྱེད་ཀྱི་རེད། འོ་ཙི་ལ་རྒྱལ་པོ་རིན་པོ་ཆེ། ད་ནི་ཁྱེད་རང་གིས་གསུངས་པ་ལ་ང་དངོས་གནས་ཧང་སངས། ཡིན་ནའི་ཁྱེད་རང་བུ་ལ་ཡིད་སྨོན་སྐྱེས་ནས་སློབ་སྦྱོང་ལ་དོ་སྣང་མ་བྱེད་མཁན་གྱི་ཕྲུ་གུ་ཞིག་ནས་ཚུར་ལ་དགོངས་བཞེས་ཏོག་ཙམ་གནང་ན་ཡག་པོ་མི་འདུག་གས། དེ་ལ་བསམ་བློ་གཏོང་ཡ་ག་རེ་ཡོད་རེད། ངའི་བུ་ལ་ཤེས་ཡོན་ཅན་གྱི་བརྟུལ་ཞུགས་མེད་པར། ཡིན་ལུགས་ཚུལ་ལྡན་གྱི་མངའ་འབངས་ཡག་པོ་ཅིག་བྱིན་ནས་ཁོ་ལ་རྔོན་རྒྱབ་རོགས་དང་། རྒྱུན་རིང་པོ་སྡོད་ཀྱི་བྱེད་ཀྱི་རེད། ངའི་རེ་བ་དེ་ཁོ་ཚོ་མང་པོ་ཡག་པོ་ཅིག་ཆགས་ཀྱི་རེད། འོ་ཙི་ལ་རྒྱལ་པོ་རིན་པོ་ཆེ། ང་དངོས་གནས་ཧང་སངས། ད་ངའི་དུས་ཚོད་ཆུད་ཟོས་སུ་མ་བཏང་ནས། ང་དང་ངའི་བུ་མཉམ་དུ་མཛེས་སྡུག་ལྡན་པའི་དགོང་མོ་དེ་རོལ་དུ་བཅུག་དང་། ལགས་སོ་རྒྱལ་པོ་རིན་པོ་ཆེ། ཁྱེད་རང་གི་ཐུགས་འདོད་ལྟར་ཞུས་ཆོག་ངས་གང་འདྲས་ཁྱོད་ཚོ་ལ་མགོ་ཚོས་པ་བཟོ་དགོས་མིན་ཤེས་ཀྱི་མི་འདུག་ཡིན་ནའི་ཉི་མ་གཅིག་ཏན་ཏན་མགོ་ཚོས་ཀྱི་རེད། ཨོ་བློན་པོ་ཆེན་པོ་ལགས། ངས་ཁྱེད་ལ་སེམས་ཁོང་ནས་གུས་བཀུར་ཞུ། ཨོ་རི་བོང་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་འདི་ལ་ག་རེ་གནང་གི་ཡོད། ཨ་ནི་ཁྱེད་རང་ད་ལྟ་ག་ནས་ཕེབས་ཡོད། ང་ང་རང་གི་ཟུར་ཁྲིད་རྒན་ལགས་ཀྱི་ནང་ལ་ཡོང་བ་ཡིན། དེ་རིང་ང་ཚོ་སློབ་གྲྭ་ནས་གྲུབ་འབྲས་རག་སོང་། ཨ་ནི་ཁོང་ལ་དེར་སྤྱན་འབུལ་ཞུ་བར་ཡོང་བ་ཡིན། འོ་ཙི་དཔེ་ཡག་པོ། ངས་གོ་ཡ་ལ་རང་སློབ་སྦྱོང་དང་རྩེད་མོ། རི་མོ་བཅས་ལ་ཧ་ཅང་གི་དོ་སྣང་ཆེན་པོ་ཡོད་ཟེར་གྱི་འདུག་ཨ་ནི་རང་གྲུབ་འབྲས་ག་འདྲ་བྱུང་སོང་། ང་འཛིན་གྲྭ་ནང་ནས་ཨང་དང་པོ་དང་། ཟུར་སྦྱོང་རིག་གནས་ཚང་མ་ཕུལ་བྱུང་རེད་ཤག་ཨོ་ངའི་བརྩེ་བའི་རི་བོང་ལགས། ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ད། རིམ་པས་ཁྱེད་རང་སྤྱང་གྲུང་ལྡན་པའི་ཤེས་ཡོན་ཅན་གྱི་ཕོ་གསར་ཅིག་ཆགས་འདུག་ཁྱེད་རང་མ་འོངས་པ་ལ་ག་རེ་བྱེད་རྩིས་ཡོད། ང་ལ་ཅིག་ལབ་དང་། ང་ང་རའི་སྤྱི་ཚོགས་དང་འབངས་ལ་བློ་འཚབ་ཧ་ཅང་ཆེན་པོ་སྐྱེ་གི་འདུག་ང་ལ་ཁོ་ཚོས་དད་མོས་དགོས། ང་ལ་ང་ཚོའི་ཕྲུ་གུ་ཚོས་ཤེས་ཡོན་ཚད་ལྡན་ཆགས་ནས་ཁོ་ཚོས་ང་ཚོའི་རྒྱལ་རབས་དང་རིག་རྩལ་ཤེས་པ་དགོས། ང་ང་རང་རྒྱལ་པོ་ཆགས་ན་བསམ་གྱི་འདུག་ཨོ། ངའི་བརྩེ་བའི་རི་བོང་ལགས་རང་དངོས་གནས་བྱེད་འདོད་འདུག་གམ། འདུག་བློན་པོ་ཆེན་པོ་ལགས། ཡ་ཡ། བྱས་ན་རང་རྒྱལ་པོ་ཆགས་ཡ་གི་མཐའ་མའི་ཡིག་རྒྱུགས་ལ་གྲ་སྒྲིག་བྱེད་དགོས་རེད་ད། ག་རེ། རྒྱལ་པོ་ཆགས་ཡ་གི་ཡིག་ཚད། དངོས་གནས་བྱེད་ཐབས་དེ་འདྲ་ཡོད་རེད་པས། ཧ་ཧ་ཧ་ཧ། ཡོད་ད་བུ། རང་གིས་དེ་མགྱོགས་པོ་ཤེས་ཀྱི་རེད། ངའི་བསམ་པ་ལ་སློབ་སྟོན་པ་ཆེན་མོ་ཁོ་རང་གི་སེམས་ནང་ཁ་ལག་ཁ་ཚ་པོ་ཅིག་བཟོ་རྩིས་ཡོད་ས་རེད། ད་ཞིམ་ལོས་ཡོད་མེད་ང་ཚོ་རྗེས་ནས་ལྟ་ཆོག་གི་རེད། ག་རེ་བྱས་སོང་སློབ་སྟོན་པ་ཆེན་མོ་ལགས། དེ་རིང་ཁྱེད་རང་ཉོབ་ཏོ་ཁ་པོ་དེ་འདྲ་ཚེ་ལ་གཉིད་ཡག་པོ་རག་མ་སོང་ངས། མ་རེད་རྒྱལ་པོ་རིན་པོ་ཆེ། ང་མཚན་ལ་གཉིད་ཡག་པོ་མི་ཁུག་པའི་རྒྱུ་མཚན་ཁྱེད་རང་ལ་ཞུས་ན། ཕལ་ཆེར་ཁྱེད་རང་ཡིན་ཀྱང་མེད་པ་ཆགས་ཀྱི་རེད། ག་རེ་བྱས་ནས། ག་རེ་བྱས་སོང་། ངས་གོ་ཡ་ལ། ང་ཚོའི་འབངས་ཚོ་མཉམ་འབྲེལ་གྱི་སྒོ་ནས་སྣང་བ་བཅུག་ཟེར་བ་གོ་སོང་། ད་ཁྱེད་རང་ཐབས་བཀོད་མཁས་མདོག་མ་བྱེད་ནས། གནས་ཚུལ་དངོས་གནས་དེ་བཤད་དང་། ཁོ་ཚོས་ང་ཚོའི་རྒྱལ་པོ་སུས་ཆགས་ཀྱི་ཡོད་མེད་སྐོར་སྐད་ཆ་ཤོད་ཀྱི་འདུག་ལྐུགས་པ་རང་རེད། ཁྱེད་རང་གི་བུས་རྒྱལ་སྲིད་བཟུང་ཡ་ཡིན་པ་རེད་པ། དེ་བསམ་བློ་ག་རེ་གཏོང་ཡ་རེད། ལས་སླ་པོ་རེད་བ། རེད། དེ་ལྟར་ཡིན་པ་རེད། ཡིན་ན་ཡང་ཁྱོས་ང་ལ་སྐད་ཆ་ཚང་མ་ག་རེ་བྱས་ནས་བཤད་ཀྱི་ཡོད། ཁོ་ཚོའི་རྒྱལ་པོ་དེ་གཟུགས་སྟོབས་ཆེ་བ་གཅིག་པུ་མ་གཏོགས་ཀླད་སྟོང་ཀླད་རྒྱག་རེད། ཨ་ནི་ད་དུང་རྒྱལ་སྲས་དེ་ལས་ཀླེན་པ་ཚ་བ་རེད། ཁོ་ཡིས་རྒྱལ་སྲིད་ག་འདྲ་བཟུང་གི་རེད་ཟེར་གྱི་འདུག་ག་རེ། ངས་ཁོ་ཚོ་བསད་བཞག་གོ། དཀོན་མཆོག་མཁྱེན། དེ་འདྲ་ཁྱོན་ནས་མ་གནང་། རྒྱལ་པོ་རིན་པོ་ཆེ། སྐུ་ལྷོད་ལྷོད་གནང་། ཐུགས་བསམ་བཞེས་དང་། གལ་སྲིད་ཁྱེད་རང་གིས་དེ་འདྲ་གནང་ན་ཁོ་ཚོའི་མངོན་ཤེས་དེ་འགྲིག་པ་ཆགས་པ་རེད། ངས་བྱས་ན་ཁྱེད་རང་གི་གནས་སྟངས་དེ་དྲང་པོའི་ཐོག་ཐག་གཅོད་ཞུ་དགོས་འདུག་རེད། དེ་ལྟར་ཡིན་པ་རེད། ད་ངས་ག་རེ་བྱེད་དགོས་རེད། སློབ་སྟོན་པ་ཆེན་མོ་ལ་སློབ་གསོ་གནང་དང་། ང་ལ་ཇུས་ཅིག་ཡོད། ང་ཚོས་འགྲན་རྩོད་ཅིག་གོ་སྒྲིག་བྱེད་དགོས་འདུག་དེ་ཡང་དུས་རྒྱུན་དང་མིན་པར་གཟུགས་སྟོབས་བེད་སྤྱོད་མ་བྱེད་པ་བྱས་སྤྱང་གྲུང་གི་འགྲན་རྩོད་ཅིག་བྱེད་དགོས་འདུག་ཡོང་བ་ཡིན་ནའི་འགྲན་རྩོད་དེ་སུ་དང་སུའི་བར་ལ་རེད། འགྲན་རྩོད་དེ་རྒྱལ་སྲིད་དང་རྒྱལ་པོ་བྱེད་རྒྱུའི་རྨི་ལམ་གཏོང་མཁན་གྱི་ལྐུགས་པ་དེ་ཚོའི་ཕྲུ་གུའི་བར་རེད། ཨ་ནི་དྲང་བདེན་གྱི་གྲུབ་འབྲས་ཐོན་པའི་ཉིན་མོ་དེ་ལ་ཁ་རྒྱག་པ་བཤད་མཁན་དེ་ཚོ་ཁ་དེ་བཀག་གི་རེད། རྒྱལ་པོ་རིན་པོ་ཆེ། ཁྱེད་རང་གིས་བྱས་ན་གང་འདྲ་འདུག་དཔེ་ཡག་པོ། ངས་རང་སྤྱང་གྲུང་ལྡན་པའི་བུ་མོ་ཅིག་ཤེས་ཀྱི་ཡོད། བསམ་ཚུལ་དེ་དཔེ་ཡག་པོ་འདུག་བཀའ་དྲིན་ཆེ། རྒྱལ་པོ་རིན་པོ་ཆེ། ད་ང་ལ་འགྲན་རྩོད་ཀྱི་གྲ་སྒྲིག་བྱེད་དུ་འཇུག་རོགས་གནང་། ལས་ཀ་མང་པོ་དཔེ་ཡོད། འོ་ཙི་ལགས། ད་དེ་དངོས་གནས་སྣང་བ་འགྲོ་པོ་ཅིག་ཆགས་ས་རེད། བྱས་ན་ཚང་མ་འགྲན་རྩོད་དུ་ཕེབས་རོགས་གནང་། ཚང་མ་ལོ། ཚང་མ་ལོ། གླང་ཆེན་དང་ཤ་བ་སྐེ་རིང་གཉིས། ང་ཚོའི་འགྲན་རྩོད་པ་གསུམ་པ་དང་མཐའ་མ་དེ་སླེབས་སོང་། ད་ཁྱེད་ཚོའི་རྒྱལ་པོ་ཕམ་ཉེས་སུ་གཏོང་ཐུབ་ཀྱི་འདུག་ཡང་ན་གཞན་པ་ཚོ་ནང་བཞིན་བྲོས་འགྲོ་གི་འདུག་ང་ཚོས་བལྟས་ཆོག་གི་རེད། ངས་རྒྱལ་སྲིད་ལ་མིག་དཔེ་བལྟས་ནས་སློབ་སྦྱོང་ལ་དོ་སྣང་མ་བྱས་སོང་། ད་ཡིན་ན་དཀོན་མཆོག་གིས་དྲི་བ་ཕྱེད་ཀ་ཡང་མགོ་ཚོས་ཀྱི་མི་འདུག་སྲས་མོ། ང་དྲི་བ་ཏོག་ཙམ་མགོ་ཚོས་སོང་། ཡིན་ན་ཞེད་སྣང་ཁོ་རའི་ཚིག་གཅིག་ཀྱང་བཤད་ཐུབ་མ་སོང་། ཁྱེད་ཚོའི་ནང་ནས་སེང་ཕྲུག་ཕམ་ཉེས་སུ་བཏང་ནས་ང་ཚོ་ལ་ལམ་བཟང་པོ་ཞིག་སྟོན་ཐུབ་མཁན་ཡོད་པས། བྱམས་པ་ཆེ་ས་ལ། རེད། ང་ཁྱེད་ཚོའི་མ་འོངས་པའི་རྒྱལ་པོ་རེད། མ་རེད། ང་རྒྱལ་པོ་ཆགས་ཀྱི་རེད། ང་ཚོའི་འགྲན་རྩོད་པ་གསུམ་པ་དང་མཐའ་མ་དེ་སླེབས་སོང་། ད་ཁྱེད་ཚོའི་རྒྱལ་པོ་ཕམ་ཉེས་སུ་གཏོང་ཐུབ་ཀྱི་འདུག་ཡང་ན་གཞན་པ་ཚོ་ནང་བཞིན་བྲོས་འགྲོ་གི་འདུག་ང་ཚོས་བལྟས་ཆོག་གི་རེད། ཨོ། ངའི་བརྩེ་བའི་རི་བོང་ལགས། རང་དུས་ཐོག་ཏུ་སླེབས་སོང་། ད་ང་ཚོ་དབུ་འཛུགས་ཞུ་གི་ཡིན་ད། ལགས་སོ། སློབ་སྟོན་ཆེན་མོ་ལགས། ཁྱེད་རང་གིས་ཤེས་ཀྱི་ཡོད་པས། ཕ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ལ་ཕྲུ་གུ་དྲུག་སྐྱེས་པ་རེད། ཕྲུ་གུ་དྲུག་དེའི་མིང་ལ་ག་རེ་རེད། སློབ་སྟོན་ཆེན་མོ་ལགས། ཕྲུ་གུ་དྲུག་དེའི་མིང་དེ་སྲས་མུ་གདོང་སྟོང་དྲུག་བརྒྱ་བཅས་རེད། ང་འགྲིག་སོང་ངས། སློབ་སྟོན་ཆེན་མོ་ལགས། མཐའ་གཅིག་ཏུ་འགྲིག་སོང་། དཔེ་ཡག་པོ། ད་བྱས་ན་དྲི་བ་གཉིས་པ་དེ་ཡིན་ད། གལ་སྲིད་ཁྱེད་རང་མི་གཞན་གསུམ་རྒྱབ་ལ་ཡོད་པའི་མོ་ཊ་ཞིག་བཏང་གི་ཡོད་པ་དང་། གང་འཚམ་ནས་མི་གཉིས་མར་ཐོན་ནས་མི་གཅིག་ཡར་འཛུལ་བ་རེད། དེ་ནས་གང་འཚམ་སོང་རྗེས་མི་གཉིས་མར་ཐོན་མི་གསུམ་ཡར་འཛུལ་བ་རེད། བྱས་ན་ད་ཁ་ལོ་བའི་ལོ་ག་ཚོད་རེད། དྲི་བ་དེ་ག་རེ་བབ་ཀྱི་དེ་དོན་དག་མེད་པ་རང་རེད། ཁ་ལོ་བའི་ལོ་དེ་ངའི་ལོ་རེད། ག་རེ་བྱས་ནས་ལབ་ན་ཁྱེད་རང་གིས་ཐོག་མ་ནས་མོ་ཊ་གཏོང་མཁན་དེ་ང་ཡིན་ལབ་གསུངས་སོང་བ། རེད། རི་བོང་ཁྱེད་རང་གིས་དངོས་གནས་སློབ་སྦྱོང་ཡག་པོ་བྱེད་འདུག་དཔེ་ཡག་པོ། ཁྱེད་རང་ཕྲུ་གུ་ཀླད་པ་རང་རེད། ཟེར་ཟེར་ཡོང་བ་རྒྱལ་པོ་རིན་པོ་ཆེ། ཡིན་ནའི་རི་བོང་དེ་ཧ་ཅང་སྤྱང་པོ་འདུག་ཨ་ནི་རྒྱལ་སྲས་མཆོག་ཁྱེད་རང་གིས་དྲི་བ་ཡག་པོ་བྱས་ནས་གསན་དགོས་འདུག་དེ་མིན་ན་ཁྱེད་རང་ཤོར་ས་རེད། ད་བྱས་ན་དྲི་བ་རྗེས་མ་དེ་དང་གསུངས་དང་། བོད་མི་རྣམས་ལ་རང་ཉིད་ཀྱི་རྒྱལ་ཁབ་ཡོད་ཀྱང་རྒྱ་གར། ཕྱི་རྒྱལ་ལུང་པ་ལ་བཙན་བྱོལ་ལ་སྡོད་དེ་ག་རེ་བྱས་ནས་རེད། དེ་ལས་སླ་པོ་རེད། བོད་མི་རྣམས་རྒྱ་གར་ལ་སླེབས་ནས་ཕྱི་རྒྱལ་ལ་འགྲོ་ཡ་རག་གི་རེད། བོད་ལ་ཡང་རྒྱལ་ཁབ་ཅིག་ཡོད་ན་ཡང་བོད་མི་དེ་ཚོ་རྒྱ་གར་ལ་བཙན་བྱོལ་ལ་སྡོད་དགོས་དོན་དེ་ཁོང་ཚོའི་རྒྱལ་ཁབ་རྒྱ་མི་གིས་བཙན་བཟུང་བྱས་པའི་རྐྱེན་གྱིས་རེད། རེད། རི་བོང་ཁྱེད་རང་དངོས་གནས་སྤྱང་པོ་དང་གྲུང་པོ་ཞིག་རེད། དཔེ་ཡག་པོ། དཔེ་ཡག་པོ། ད་ཁྱེད་ཚོའི་གྲུབ་འབྲས་དེ་ཚོད་དཔག་བྱེད་ཤག་རེད། ཡིན་ནའི་གང་བྱེད་བྱུང་བ་མེད། ང་ཚོས་གཟིགས་ཆོག་གི་རེད། ད་བྱས་ན་དྲི་བ་མཐའ་མ་དེ་ཡིན་ད། དེ་ཏོག་ཙམ་ཁག་པོ་རེད། བྱས་ཙང་ཡིན་གཅིག་གཟབ་གཟབ་བྱེད་དགོས་ད། ཕོ་གསར་ཚོ་གསུངས་དང་། ང་ཚོ་གནམ་ལ་འཕུར་བ་ལ་ག་རེ་དགོས་རེད། གཟུགས་སྟོབས། སྟོབས་དགོས་རེད་ཡང་ན་རིག་ནུས་དགོས་རེད། ང་སེང་གེ་ཅིག་གིས་ང་བྱ་ཆེན་པོ་ག་ཚོད་དེ་ལ་སྐད་བརྒྱབ་སྟེ་དེ་ལ་སོང་ནས་ཐོ་ཕོག་ཕོག་ཐུབ་ས་རེད། དེ་རང་ད་མ་རེད་སློབ་སྟོན་ཆེན་མོ་ལགས། ང་ཚོ་སྟོབས་ཤུགས་ཆེན་པོ་ག་ཚོད་ཡོད་ནས་བྱ་བྱིའུ་དང་འབུ་སྲིན་ཁ་ཤས་མ་གཏོགས། ང་ཚོ་ལུས་སྟོབས་བེད་སྤྱོད་བྱས་ནས་གནམ་ལ་འཕུར་ཐུབ་ཀྱི་མ་རེད། ཡིན་ནའི་ངའི་བསམ་པར་ང་ཚོས་ཀླད་པ་བེད་སྤྱོད་བྱས་ནས་གནམ་ལ་འཕུར་ཆས་འཕྲུལ་འཁོར་བཟོས་ནས་ང་ཚོ་དེའི་ནང་བསྡད་ནས་ག་བ་ལ་ཡང་ག་དུས་ནས་འཕུར་ཐུབ་ཀྱི་རེད། རེད། དཀོན་མཆོག་མཁྱེན། མཛའ་བརྩེ་དང་ལྡན་པའི་འབངས་རྣམ་པ། ང་ཚོ་ལ་རྒྱལ་པོ་གསར་པ་རག་སོང་། ད་བྱེད་མ་སོང་། ངོ་ཚ་བ་ལ། སྤུ་གུ་མ་ཁྱོད། ཀི་ཧི་ཧི། ང་ཚོའི་མི་དབང་རྒྱལ་པོ་གསར་པ་དེ་ད་རིག་པོ་རེད། མི་དབང་རྒྱལ་པོ་མཆོག་ནས་ང་ཚོའི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དེ་ངོས་བཞེས་གནང་བ་དང་རྒྱལ་ཁམས་དེ་ཡར་རྒྱས་གོང་འཕེལ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས་མི་དབང་རྒྱལ་པོ་ལགས། ང་ཚོས་ཁྱེད་ཀྱི་རྒྱལ་སྲིད་ལ་རྒྱལ་ཁམས་ཞི་བདེ་ལྷིང་འཇགས་བྱམས་བརྩེ་གོང་འཕེལ་དང་ཤེས་ཡོན་ཡར་རྒྱས། སྤྱི་ཚོགས་བདེ་ཐང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ང་ཚོའི་རྒྱལ་པོ་རིན་པོ་ཆེ་ཁྲི་ལོ་བརྟན་པར་ཤོག་ང་ཚོའི་རྒྱལ་པོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ང་ཚོའི་རྒྱལ་པོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བྱས་ཙང་རྒྱལ་པོ་ལྐུགས་པ་དེ་སྤྱང་གྲུང་ལྡན་པ་སུས་ཀྱང་ཕམ་ཉེས་གཏོང་ཐུབ་ཀྱི་ཡོད་པ་གསལ་པོ་ཆགས་པ་རེད། དེ་འདྲའི་ནུས་སྟོབས་ཤུགས་ངོ་མ་དེ་སློབ་སྦྱོང་དང་རིག་རྩལ་སྤྱང་གྲུང་འཛོམས་པོ་ནས་ཡིན་པའི་ར་སྤྲོད་བྱས་པ་རེད། གཅིག་གཉིས་གསུམ། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བྱུང་། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་རྗེ་ལེགས་ཤོམ། སེམས་དགའ་བའི་ལོ་ནས་མཉམ་དུ་སླེབས། ཚང་མ་སོ་སོ་ངོ་སྤྲོད་གནང་རོགས། ང་བསྟན་འཛིན་ཆོས་དབྱངས། ང་ཡི་ལ་འཛོམས། ང་བསྟན་འཛིན་ལེགས་གྲུབ། ང་བསྟན་འཛིན་དཔལ་ལྷ། ང་བསྟན་འཛིན་དཔའ་མོ། ང་བསྟན་འཛིན་མཁྱེན་རབ་དགའ་གདོང་། ང་མཁའ་འགྲོ་བཟང་མོ། ང་བསྟན་འཛིན་མཆོག་མཛེས། ང་བསྟན་འཛིན་བྱམས་ཆེན་རྡོ་རྗེ། གོ་ཐོས།